ཚང་མ་ལོ་བཀྲ་ཤིས་བདེ་ལེགས། བསོད་ནམས་བཀྲ་ཤིས་བདེ་ལེགས་ལ། དེ་རིང་ང་ཚོ་A Day in My Life ལ་ཅིག་བི་ཌི་ཡོ་ཅིག་བཟོ་ཡ་ཡིན་ད། ངའི་ཕྲུ་གུ་གསུམ་ཆ་དེ་ཚོ་ག་འདྲས་བདག་པོ་རྒྱག་ཡི་འདུག་ངས་ཁྱེད་ཚོ་སྟོན་གོ། ཉི་མ་རྟག་པ་ད་མང་ཆེ་བ་ར་ད། འོན་ཏེ་ག་རེ་བྱེད་དགོས་མེད་ངས་ཁྱེད་ཚོ་ལ་སྟོན་གོ་བསམ་སོང་། ད་ཕྲུ་གུ་གསུམ་དེ་ཚོ་དཀའ་ལས་ཏིས་འདུག་ད་ཡིན་ནའི་འགྲིག་གི་འདུག་ཁོང་ཚོ། སོ་སོ་ཕྲུ་གུ་གསུམ་སླེབས་ཚར་ན་ད་སོ་སོ་པ་ར་ཡོ་རི་ཊི་ག་རེ་ཡིན་པས། འོན་ཏེ་ལམ་སང་དགེ་བ་ཐེབས་བཞག་གི་འདུག་དང་པོ་ཁོང་ཚོ་ཊེག་ཁེར་བྱེད། ཨ་ནི་ལཱ་སི་ལ་སོ་སོ་ཊེག་ཁེར་བྱེད་རེད་ཤག་འོན་ཏེ་བྱས་ཨ་ནི། ང་ཚོ་ད་ད་ལྟ་སྐུ་ཉིད་ཞོགས་པ་ང་ཚོ་ཞོགས་པ་གཅིག་སྐུ་ཉིད་ཆུ་ཚོད་7པ་ལ་ཡར་ལངས། ང་ཚོ་དེ་ཁ་སང་ཉི་མ་ཁང་པ་དེ་རྙིང་པ་དེ་ལ་མོར་ནིང་རུ་ཊིན་ལ་ཆོན་དེ་སོ་སོ། སྐུ་ཉིད་ཡར་ལངས་རྩེད་མོ་འདྲ་ཞིག་རྩེ། ཨ་ནི་འོ་མ་བཏུང་། ཁ་ལག་ཟ་བྱས། ཨ་ནི་ང་ཚོ་སོ་འདྲ་བཀྲུ་གདོང་པ་བཀྲུ། འོ་འདི་བྱས། ཨ་ནི་ཁོ་གཉིས་རྩེད་མོ་ཏིས་རྩེ། ཨ་ནི་རྩེད་མོ་རྩེ་ད་ལྟ་རི་མོ་བྲིས་ཡིན་ལགས་སོ་ཁོ་གཉིས། དེང་སང་མོ་དེང་སང་ལ་ན་ད་མོ་མང་ཆེ་བ་རྩེད་མོ་རྩེ་འདི་འདིར་ད། ཚོན་ཁྲ་བཏང་ཡ། ཚོན་ཁྲ་བཏང་ཡ་དགའ་སྐྱོར་ད། རྟག་པར་ཚོན་ཁྲ་བཏང་འདུག་མ་མོ་ལ་སྟོན་ད་བསོད་ནམས་ཚོན་ཁྲ་བཏང་རྒྱུ། འདི་ལྟ་ག་འོ་ཐན་ཅི་མོ་འདི། འདི་ལ་ཨ་ད་ཡག་པོ་ཞིག་འདུག་ད། ཐན་ཅི་མོ་ནི། ཧེ་ལོ་ཀི་ཊི་མོ་རང་མོ་རང་ཨེ་འདྲས་བྲིས་ཤག་ཨི་འདི། ཨི་འདི་ཨུལ་ཊ་བྲིས་ཤག་འདུག་མོ། ཧེ་ལོ་ཀི་ཊི་ལ་ཆི། ཨ་ནི་འདི་སྟོན་ད། འདི་ངས་བྲིས་དེ་ཡ། འདི་སྟོན་ད། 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 སྟོན་གོ་ཨ་ཅག་བྲིས་རྒྱུ་དེ། མ་མོ་ཁྱོད་རི་མོ་བྲིས་རྒྱུ་སྟོན་ད། རི་མོ་བྲིས་རྒྱུ་ལ་ད་ཚོན་ཁྲ་བྲིས་རྒྱུ། བསོད་ནམས། ཨ་ཏོ། མ་མོ་དེ་ཚང་མ་སྟོན་འོ་དེ། གཅིག་སའིཌ་ལ་མོ་བྲིས། གཅིག་སའིཌ་ལ་ངས་བྲིས། འོ་ད་ཁོ་གཉིས་མཉམ་དུ་རྩེད་མོ་རྩེ་ནི་ད་ང་ཚོ་ཁ་ལག་འདྲ་བོ་བཟོ་བསམ་སོང་ངས། ནི་ཁ་ལག་འདྲ་བོ་ཟ། ཉིན་གུང་རྒྱབ་ལ་ཁོ་གཉིས་པཱརཀ་འགྲོ་ཡིན་ལ་སོ། ནི་པཱརཀ་མ་འགྲོ་ཡིན་ལ་བེ་བི་མེག་སི་ཉེ། ནི་ང་ཚོ་གྲ་སྒྲིག་བྱས། ནི་ང་ཚོ་ཁོ་གཉིས་ལ་པཱརཀ་ལ་ཁྲིད་འགྲོ་ཡིན། ད་ང་ཁ་ལག་བཟོ་བ་འགྲོ་བཞག་གོ། ཁ་ལག་དེ་རིང་ཁ་ལག་ཧྥ་རེན་ཆི་ཁ་ལག་ད་པད་སྤྲད་བཞག་ཡིན་ཁོ་གཉིས་ལ། ང་ཚོ་བེ་བི་ཆུང་ཆུང་ངས་ད་ཅི་འོ་མ་སྤྲད་ཡིན་པ། ཨ་ནི་མ་ད་ངས་དེ་ཞིག་ལེ་ལེ་བྱེད་ན། བེ་བི་ཆུང་ཆུང་སྟོན་གོ་ཨ། ང་དེང་སང་ཆམ་པ་རྒྱག་ད། ཨོ་ཁེ། གུཌ་གུཌ། མོ་དེང་སང་ཆམ་པ་རྒྱག་ད། འོན་ཏེ་བྱས་ཙང་ཉིན་གུང་ཏིས་མ་བཞག་ན་ཁོང་ཚོ་མ་ཁ་ཐུག་ཉལ་བཞག་ན་ཁོང་ཚོ་མང་བ་འདི་ཁ་ས་དབུགས་ལེན་མ་ཐུབ། ཨ་ནི་ཁོང་ཚོ་གཉིད་ཡག་པོ་ཁུག་ཐུབ་མི་འདུག་འོན་ཏེ་བྱས་ཙང་ནི་ངས་མོ་ལ་ཉིན་གུང་བཞག་བཞག་ཡིན། མ་མ་རོགས་པ་བྱོས་ལེ། རོགས་པ་བྱོས། རོགས་པ་བྱོས། ཧང་གོ་གོན་དེ་ཤོག་ཁ་ཚིག་རྐང་པ་ལ་རི་མོ་བྲིས་ནས་ད་འདི་ཁ་རེད་ད། ཡ་ཧང་གོ་གོན། རྐང་པ་སྟོན་གོ་ད་ང་ཚོ། ཨ་ད་ཏིས་ཏ་མ་མ་ནི་བེ་བི་ལ་ཧང་གོ་གོན། བེ་བི། ཡ། ཡ། སྐྲ་ཚང་མ་བུད་སོང་ནམ་རྒྱུ་ཁ་ཆེ་འདོད་ད། སྐྲ་ཨེ་འདྲ་མ་ཕུད་ད་སོང་ནམ། བཀྲ་ཤིས་བདེ་ལེགས་ལ། ཁྱེད་ཚོ་ཚང་མ་བདེ་པོ་ཡིན་པས་ལ། ང་དེང་སང་ཝ་ཀོན་སི་གུང་སེང་ཡིན་ལ། ང་མིག་ལ་ཆུ་བུར་དུ་ཆུ་བུར་དུ་ལ་ད་ཆུ་བུར་དུ་སྐྱེས་ཤག་ད་མིག་ལ་ནི། བེ་བི་མེག་སི་འདྲ་མ་བྱེད་ད་ཅི་ལ། ད་སང་ཉིན་གནངས་ཉིན་ཁྱོད་བར་ཌེ་བཏང་ཡ་རེད། བར་ཌེ་བར་དུ་མིག་འདི་དྲག་གོ་གི་ར། དེ་མ་ཤེས། བར་ཌེ་ལ་མིག་རྡོག་རྡོག་བག་སི་འདྲ་ཅིག་ཁྱེར་དེ་ནི་པར་རྒྱག་ཚང་མ་བྱོས། ད་རྙོག་དྲ་ཚ་ཤི་འདུག་ད་དེ་ངས་ཨ་མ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 ། བེ་བི་མེག་སི་ལོ་2་ར། ལོ་2་ལ་ནི་ཁོང་ཚོ་དམིགས་བསལ་Crazy་2་ལ་བྱས་ཏིས། སྨྱོན་པ་འདྲ་བོ་ཆ་ཆ་ཡ་དེ་ཚོ་འདྲ་བོ་བྱས་ཡིན་ས་ར་ཁོང་ཚོ། འོན་ཏེ། དེ་སེ་དེ་སེ་ཁ་ཆེ་ཡོད་དེ་ཟ་ཡ་མ་རེད། ཡ་རྐང་པ་ལ་གོན་ཡ་རེད་ཡ། རྐང་པ་གོན་ཡ། ཡ་རྐང་པ་གོན་མ་མོ་སྟོན་ད་ཡ། ཁྱོད་ཧང་གོ་སྟོན་ད། ཨེ་ན་མ་ཆེ་ད། ཡ་ཨབ་ཆི་ད། ཡ་མ་མོ་སྟོན་ད། སྟོན་ད་མ་མོ་སྟོན་ད། ཝ་བེ་བི་མེག་སི། ཝ། ཨ་ཡོ། ཨ་ཡོ་ངའི་ཕྲུ་གུ། མ་མོ་པག་དོང་ལའོ་མ་རེད། ཨེ། ཨ་ཅི་ད་ཆེ་མ་ད། ཨེ། བེ་བི་མེག་སི་ཨ་ཅག་རེད་ད། ད་པེ་ནོ། ཨ་ཅག་འཆམ་པོ་བྱེད་རྒྱུ། ཨ་ཅག་འཆམ་པོ་བྱེད། ཨ་ཅག་ཁ་ལངས་བྱེད་རྒྱུ། བེ་བི་མེག་སི་བྱེད་རྒྱུ། དུག་ལོག་ཏིས་ཐུགས་སུ་གོན་གྱི་འགྲོ་ཡ་རེད་སོང་ན་འདི་ཀྲབ་ཁྲ་ཤ། ཁོ་དོན་ཏིས་ཐུགས་སུ་གོན་གྱི་འགྲོ་ཨོ་ཀེ་ཨང་ཙོ། ད་ང་ས་ལ་བསྡད་ས་ན་ཚ་ཚར་ད་གོ། ག་དེ་ཡིན་ན། པ་ཚ་ཡི་ཆུ་ཁོལ་གྱི་ཤ་ཡ་ད་ང་ཚོ་གུ་དེ། ནི་པ་ཐི་ལུ། ཁོ་གཉིས་དྲིལ་ད་དེ་ཤི། བེ་བི་མེག་སི། ང་ཚོ་དེ་ཁང་པ་སྒང་ལ་ཁ་ཆེ་ན་རེ་ནོ་ཝེ་ཤན་འདྲ་བོ་བྱེད་དགོས་ཟེར་སྐད་ཡོད་ཚ་བོ་འདུག་རྟག་པར་དོང་དོང་དོང་བྱེད་དེ་འདུག་སྤུ་གུ་གསུམ་ཡོད་ར་ཤི་ཏ་ཤི་ཏ་དོ་སྣང་བྱུང་གི་མི་འདུག་རྟག་པར་གོ་བསྡད་ཡིན་མི་འདུག་དེ་ལ་བསྡད་ན་ཐུང་གི་མ་རེད་ལ་ཡིན་བེ་བི་མེག་སི། ཨེ་འདྲ་མ་བྱེད་ད། འདི་ཐུང་གི་འདུག་འདི། བསོད་ནམས་ཐུང་གི་འདུག་བེ་བི་མེག་སི་ཐུང་གི་འདུག་ཨ་ནི་མ་མ། ད་འགྲིག་ད་འགྲིག་ཕ་དེ་དེ་བྱེད་ཤི། ད་ངས་ཆུ་དེ་གཅིག་བཏང་འགྲོ། ད་ང་ཚོ་ཁ་ལག་ཟ་གི་ཡོད། བསོད་ནམས། ཁ་ལག་ཚ་བོ་རེད་དེ། ཕུ་ཕུ་བྱས་ནས་ཟ་ལོ། Il faut redonner-moi une date de saut. Je veux pas ça. Non, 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 non. Je veux pas ça, maman. Et pourquoi t'as ouvert alors ? Parce que je veux en mettre dans le frigo. Non, on peut pas mettre dans le frigo maintenant, c'est trop tard, t'as ouvert. Il faut manger. བེ་བི་མེག་སི་ནི། ཨ་ནི་ང་ཚོ་ནི་སེ་ནུ་པག་ལ་འགྲོ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནས་ཆི་གོ། ད་ཉ་ཉ་ཆི་ཤི་བ་ཁྱེད་གཉིས། ད་ལྟ་སུ་སི་མ་མ། ག་ལེ་ག་ལེ་ཁ་ལག་ཆེན། འདི་རེ་ནོ་ཝེ་ཤན་སྒང་ལ་རང་བྱེད་དགོས་ས་འདི་ལ་ཡོད་སྐད་ཚ་བོ་འདུག་ཏོ་རོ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 ་བྱེད་དེ་ཤི། མོ་འཐོམ་དེ་ཤི་ད། ཡ་ད་ཉ་ཉ་ཆི་བེ་བེ་མེག་སི། ང་ཚོ་པག་འགྲོ་ཨོ་ཁེ། དེ་རིང་གནམ་གཤིས་ཡག་པོ་འདུག་ཉི་མ་ཤར་དེ་ཤི། ཁྱོད་མ་ཤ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 ། ཤ། ཤ་ལེ་ཨ་ཙི་བེ་བེ་ཨ་ཡུ་ཅིག་རེད། ད་ངས་ཁོ་གཉིས་ཉལ་ཤག་འོ་ནི། ཉལ་ཚར་ན་ནི་སྟོན་གོ། ད་བེ་བི་མེག་སི་ཉལ་ཚར་སོང་། ཨ་ནི་བེ་བི་ཆུང་ཆུང་དེ་ང་ཚོ་བེ་བི་ཆུང་ཆུང་ཨི་ཁ་རོ་ཡི་ཐོང་ད། མོ་ཉལ་མ་སོང་། ཨ་ནི་མོ་ང་གཉིས་མཉམ་དུ་ཨེ་འདྲ་བསྡད་དེ། ཨ་ནི་བསོད་ནམས་ང་གཉིས་དེ་རི་མོ་བྲིས་ཡིན། པི་རིན་སེ་སི་ཝ་སྙིང་རྗེ་ལ། པི་རིན་སེ་སི་དེ་ལ་རི་མོ་ལ་ན་ད་ལས་ཚོན་ཁྲ་བཏང་ཡིན་ང་གཉིས་ལ་བསོད་ནམས། ཨོ་ཁེ། Maman, fais ça d'abord. Bébé Max, c'est une garçon, une prince, ton papa. Maman, c'est une princesse, t'as moi. Oui. T'as garçon. D'abord, c'est les filles. Il a bien les garçons, bébé Max, et ça n'a d'abord. ཁ་ཅན། ལ། བེ་ཊི་རི་མི་འདུག Un princesse. བེ་ཊི་རི་ཤི་སར་ད། Coucou. Coucou. C'est les mains. ཁ་ཆེ་སོ། Maintenant, il faut se regarder. ད་བ་ལེན་དུ་མི་འདུག་ནང་ཡ། Ça marche pas avec le gras, c'est cassé. ཁྱོད་མ་སོ་ན་མོ། ད་རང་ཤ་ད་དེ་ལ་སྦྱར་ད་དང་པོ། དེ་ལ་སྦྱར་ད་ནི་དེ་གིར། ཨོ་ཡ། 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 ཐུག་སོ་ནི། ག་འདྲ་ཡིན་ལ་ད། ག་ལེ་ག་ལེ། ག་ལེ་ག་ལེ་ཅི་ད་ག་ཅི། མ་ཅི་ལ་སི་མ་ཅི་ལ་སི་མ་ཅི་ལ་སི། ང་ཚོ་བེ་བི་མེག་སི་གཉིད་སད་སོང་། དེ་ད་གཉིད་ཡག་པོ་ཁུག་ཡིན་ཟེར་གོ། གཉིད་ཡག་པོ་ཁུག་སེ། གཉིད་ཡག་པོ་ཁུག་སེ། ཝེ། པག་ལ་འགྲོ་ཡིན་པས། Oui. དུག་ལོག་གོན་ནི་འགྲོ་གས། Maman. པག་ལ་འགྲོ་ཡ། Oui, on va le parc. ཡ་ཡ་འགྲོ། Avec tes mots ça. ད་གཞི་ནས་རེ་ཌི་ཆགས་སོང་ཐག་ཆོད་སོང་། ཡ། བསྟན་ད་དུག་ལོག་བསྟན་ད་ཁྱེད་གཉིས། ཁྱེད་གཉིས་རེད་འདུག་ཁོ་གཉིས་རེ་ཌི། ང་རེ་ཌི། བེ་བི་ཆུང་ཆུང་རེ་ཌི། ད་འགྲོ་ཡ་ཡོང་ཚོ། ལེས་ད། འགྲོ། བསོད་ནམས། གསུམ་པ་ནེམ་ཡ་མ་རེད་ཨ་ཅི། དེ་ནེམ་མ་ད་བེ་བི་མེག་སི། ནོ། ཨ་ཞི་ནི་ལེས་ད་བེ་ཅི་ལ་ལ། བེ་བི་མེག་སི། ཤོ། འདུག་ཨ་ལེ་ཤོ་ཤོ་ཤོ། Maman, c'est trop vite comme ça. Sans faire. མཱ་སི་ཁན་དེ་བེ་ཀྱོ། མཱ་སི་པི་ད་འདུག་ད་སོ་ནམ། Oui, comme ça. དེ་གནམ་གཤིས་ཡག་པོ་འདུག་ད་ཅི། རླུང་བུ་ཞིག་ད་རྒྱག་གི་མི་འདུག་ག་ ཁ་སང་ཟླ་བ་ལས་ཡིན་ད་རླུང་བུ་ཏིས་རྒྱག་ད་ཏིས་གྲང་མོ་འདྲ་བོ་ཞིག་འདུག་དེ་རིང་ད་གང་ཡང་མི་འདུག་གནམ་གཤིས་ཡག་པོ་འདུག་ད་ཡང་ཁོ་གཉིས་ལམ་སང་འདི་བཙལ་ཡིན། སྤུ་གུ་དེ་ཚོ་ད་འདི། ངས་ཡི་ཙི་བླུགས་བཞག་ཡིན་ད་ལས་ཡི་ཙི་ཡག་པོ་འདུག་གོ་བསམ་པ་རེད། མ་ས་ཅན་ཁོ་ཀིར་བུ་ར་ལུགས། ཨ་ནི་ཁོ་སྤུན་ཀྱག་དེ་དེ་ཁ་ས་ས་ལ་གཙོ་བོ་ཡིན་དེ་ཚང་མ་ཁབ་ལ་བླུགས་རྐྱང་བྱེད་ད། བུ་ཡིན་ན་ཏིས་དཀའ་ལས་འགྲོ་ཡོད་ས་རེད་ད། བུ་དང་བུ་མོ་འགྲོ་ཡིན་ན་དཀའ་ལས་སྤྲད་ཡོད་ས་མ་རེད་ད། བེ་བི་མེག་སི། ད་ཅུ་ཀོཊ་པི་མ་དེ་ཨ་ཆུ་ཆུ་གཅིག་རེད། ཨ་ཆུ་ཆུ་གཅིག་རེད། སོ་ན་མོ་པེ་ལ་གྲོགས་མོ་གཉིས་ར་ཤད། ཀོཊ་མ་པི་ཨ་ཆུ་ཆུ་གཅིག་རེད། ད་ཅུ་ཀོཊ་གཞན་པ་འདི་པི་ས། ད་བེ་བི་མེག་སི་འགྲོ་དགོས་ཡོད་ལ་ནི་རྙོག་དྲ་བཤད་དེ་ཤི་ད་དེ་ཀུ་སེད་སྒང་ལ་དེ་ཚོ་ཤི། བསོད་ནམས་ཀོ་ཏི་སི། དེ་ཚེ་དེ་ཤི་མོ་ལ་གྲོགས་མོ་ཅིག་རག་ས་འོན་ཏེ་ཉམས་ཚེ་མི་ཚེ་དེ་ཤི་ཐན་ཅི་ནི། ད་བེ་ཊི་རི་རྫོགས་འགྲོ་འདུག་བེ་ཊི་རི། ཨོ་ཚང་མ་ལོ་ད་ང་ཚོ་ནང་ལ་སླེབས་ཡིན། ག་ཅི་ཟེར། མོ་དེ་སེམས་པ་སྐྱོ་དེ་ཤི་པའི་པག་ལ་གྲོགས་མོ་འགྲོ་ཤི་རྙེད་སོ། ཨ་ནི་མོ་གྲོགས་མོ་དེ་འགྲོ་སོ། ཁོ་གཉིས་སློབ་གྲྭ་གཅིག་པ་འགྲོ་རེད་ཤི། ཨ་ནི་འགྲོ་ར་ཨ་ནི་མོ་སེམས་པ་སྐྱོ་དེ་ཤི་ད། བར་ཌེ་ལ་སྐད་བཏང་དགོས་ལ་དེ་ཤི་ཡིན་ཅི། ཁྱོད་ལ་མཁའ་འགྲོ་ཆེན་པོ་ཆགས་ན་ད་ཁྱོད་ཙམ་བཙལ་ར་ཨོ་ཁེ་མཉམ་དུ་ལོ། ལོ་བསོད་ནམས། ཨོ་ཁེ།